གཞིས་ཆགས་ནང་གཞིས་མི་དཀྱུས་མ་ཞིག་གི་གནས་སྟངས་འོག་བསྡད་ཡོད་རེད། ལོ་གཅིག་གི་རིང་ལ་གཞུང་འབྲེལ་མིན་པའི་ཚོགས་པ་གཞོན་ནུ་དང་བུད་མེད་གཙོ་བྱས་པའི་སྐུ་ལུས་མེ་སྲེག་གཏོང་མཁན་བྱུང་མཚམས། སྨོན་ལམ་གསོག་སྒྲུབ་བྱེད་དུ་ཤོག་ཅེས་ལབ་ཀྱི་ཡོད་རེད། དེ་མཚུངས་ཀྱི་ས་གནས་རེ་རེའི་ནང་བོད་མི་སྒྲིག་འཛུགས་དང་སྐུ་ཚབ་རེ་ཡོད་རེད། ཤོག་ཟེར་མཁན་སུ་ཡང་མི་འདུག་ཤོག་ཟེར་མཁན་མེད་པ་ཙམ་དུ་མ་ཟད། མཉམ་རུབ་ཀྱང་བྱེད་ཐུབ་ཀྱི་མི་འདུག་བྱེད་མ་ཐུབ་པ་དེ་ཅི་རེད། བཀའ་ཤག་གོང་མས་དེའི་སྔོན་ལ་སྲི་ཞུ་ལས་བྱེད་ཚོ་ཆབ་སྲིད་ལས་འགུལ་ནང་འཛུལ་ན་འགྲིག་གི་མེད་གསུངས་ཡོད་རེད། ད་ལྟ་འགྲོ་ཆོག་ན་འགྲོ་ཆོག་གི་ཡོད་ཅེས་བཀའ་གཏོང་དགོས་པ་རེད་མ་གཏོགས། བཀའ་མ་བཏང་ན་འགྲོ་ཐུབ་ཀྱི་ཡོད་མ་རེད། དེ་རིང་ཞོགས་པར་བཀུར་འོས་སྤྱི་འཐུས་ཤིག་གིས་ལས་བྱེད་དེ་ཚོ་སྲིད་བྱུས་ངོ་རྒོལ་ནང་མི་འདུག་ཅེས་བཀའ་གནང་སོང་། དེ་ཚོ་གནས་ཚུལ་འདི་ལ་ཐུག་ཡོད་རེད། རྡ་རམ་ས་ལར་ལོ་གསར་ཚེས་1་ལ་ཟས་བཅད་བྱས་པ་དེར་གཞུང་གི་ཐོག་ནས་གསལ་པོ་ཞེ་དྲག་བྱས་ཡོད་ས་མ་རེད། གཞུང་གི་ལས་བྱེད་ཚོ་འགྲོ་ན་དགའ་བསུ་ཡོད་ཟེར་གྱི་ཡོད་རེད། འདི་ག་རེ་ཟེར་བ་རེད། གཅིག་དེ་ཡིན། གཉིས་ནི། བཀའ་ཤག་ནས་སྤྱི་འཐུས་ཀྱི་ལས་འཆར་ག་རེ་ཡོད་ནའང་དེ་ལ་རྒྱབ་སྐྱོར་ཡོད་ཅེས་བཀའ་གནང་བ་རེད་ཟེར་བ་ཞིག་གོ་སོང་། ཡིག་ཆ་མཐོང་མ་སོང་། འོ་ན། སྤྱི་འཐུས་ཀྱི་ལས་འཆར་ཚང་མ་ལ་རྒྱབ་སྐྱོར་ཡོད་ན། ཚེས་པ་1་ཉིན་མོ་དེར་བཀའ་བློན་རྣམ་པ་བཞུགས་མ་ཐུབ་པ་ཅི་རེད། ལས་འཆར་ཡོངས་རྫོགས་ལ་རྒྱབ་སྐྱོར་ཡོད་ཟེར་བ་དེ་སྤྱིར་བཏང་ཡག་པོ་རེད། ཡིན་ན་ཡང་ལས་འཆར་རེ་རེ་བཞིན་དུ་ཞིབ་འཇུག་བྱས་ནས་འགན་འཁུར་བའི་སྒོ་ནས་བཀའ་གནང་རྒྱུ་གལ་ཆེན་པོ་རེད་སེམས་ཡོད། གཞུང་འབྲེལ་མིན་པའི་ཚོགས་པ་ཚོས་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། གཞུང་འབྲེལ་མིན་པའི་ཚོགས་པ་སོ་སོ་ལ་དམིགས་བསལ་དང་ལས་འགན་ཡོད་རེད། འོན་ཀྱང་། བོད་མིའི་སྒྲིག་འཛུགས་དེ་ལ་བོད་བསྟན་པ་ཆབ་སྲིད་ཡོངས་རྫོགས་ཀྱི་འགན་ཡོད་རེད། ཤར་ལ་ཤོག་ཟེར་ན་ཤར་ལ་རྒྱུག་ནུབ་ལ་ཤོག་ཟེར་ན་ནུབ་ལ་རྒྱུག་པ་དེ་འདྲ་བྱས་ན་མི་འགྲིག་ངས་དེ་འདྲ་བྱེད་ཀྱི་འདུག་ཅེས་དམིགས་བསལ་ཞུས་པ་མིན་ལ། གལ་སྲིད་བྱས་པ་ཡིན་ན་ཏག་ཏག་བསྡད་ཡོད་རེད། དེ་ཏག་ཏག་བསྡད་ཡོད་རེད་དམ་མ་རེད། དེའི་སྔོན་བཀུར་འོས་སྤྱི་འཐུས་ཤིག་གིས་གཞུང་ཟེར་བ་དེ་ང་ཚོ་ནང་བཞིན་དགོས་པ་རེད་གསུངས་སོང་། བརྒྱ་ཆ་100་ཐམ་པའི་རྒྱབ་སྐྱོར་ཡོད། རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་ཐུགས་འགན་ཡོངས་རྫོགས་དེ་བཀའ་སྤྱི་གཉིས་ལ་བཀའ་བསྐུར་གནང་ཡོད་རེད། དེ་འདྲ་ཡིན་པས་ཛ་དྲག་གི་གནས་སྟངས་རེད། ཛ་དྲག་བྱེད་དགོས་པ་རེད། ཡིན་ན་ཡང་བབ་བརླིང་བརྟན་གསུམ་དང་ཞིབ་ཚགས་པའི་སྒོ་ནས་གནང་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད་སེམས་ཡོད། མཐའ་མར་གྲོས་ཆོད་དེའི་ནང་ལ་ངས་ག་རེ་ཤོད་དགོས་བྱུང་སོང་ཟེར་ན། གྲོས་ཆོད་འཕར་མ་ཞིག་འཇོག་ཐུབ་ན་ཡག་པོ་མེད་དམ་བསམ་སོང་། ངས་ཚོད་དཔག་བྱས་པ་ཡིན་ན། མ་འོངས་ལུང་བསྟན་རྒྱག་མི་ཤེས་མོད། ཡིན་ཡང་ད་ལྟའི་གནས་སྟངས་ལ་བལྟས་ན། བོད་ནང་གི་རྒྱ་ཆེའི་མི་མང་གི་སེམས་ཤུགས་དེ་ལམ་སེང་ཤི་འགྲོ་བ་ཞིག་དང་འཇམ་འགྲོ་བ་ཞིག་ཡིན་པའི་བཟོ་མི་འདུག་དེ་མེད་དུས་ད་ལྟའི་ཛ་དྲག་གི་ལས་འགུལ་འདི་མུ་མཐུད་དུ་ཡོང་གི་རེད་བསམ་ཡོད། དེ་བས་བཀའ་སྤྱི་གཉིས་ལས་འཕྲོས་པའི་ཚོགས་ཆུང་ཞིག་བསྐོ་འཛུགས་དགོས་པ་འདུག་ཚོགས་ཆུང་དེ་བརྒྱུད་ནས་བོད་མིའི་ལས་དོན་དེ་དག་ཕྱོགས་ཚང་མར་ཁྱབ་ཐུབ་པའི་ལས་འགུལ་ཞིག་བྱུང་བ་ཡིན་ན། ཉུང་མཐར་ཡང་མི་གཅིག་གིས་མེ་བསྲེགས་བཏང་བ་འདས་གྲོངས་སུ་ཕྱིན་པ་ཡིན་ན། དེ་ལྟར་ས་གནས་ཚང་མ་ནས་སྨོན་ལམ་ཚོགས་ཐུབ་པ་ཞིག་བྱས་ན། དེ་མཉམ་དུ་དྲིལ་བསྒྲགས་ཀྱང་བྱེད་ཐུབ་ཀྱི་རེད། དེའི་སྔོན་མང་པོ་ཞིག་གིས་ང་ཚོའི་གནས་སྟངས་དྲ་རྒྱ་ནས་མཁྱེན་གྱི་ཡོད་རེད་གསུངས་སོང་། གཞིས་ཆགས་ནང་དྲ་རྒྱ་ལྟ་མཁན་ག་ཚོད་ཡོད་དམ། ཧ་ཅང་ཉུང་ཉུང་རེད། ང་ཚོའི་རྡ་རམ་ས་ལར་ཡོད་པའི་མཛད་གཙོ་རྣམ་པས་གང་མཁྱེན་པ་དེ་གཞིས་ཆགས་མི་མང་ནས་མཁྱེན་གྱི་ཡོད་པར་དགོངས་ན་ནོར་འཁྲུལ་ཆེན་པོ་རེད། དྲ་རྒྱ་ལམ་སེང་ལྟ་ཐུབ་མཁན་ཡོད་མ་རེད། དེའི་རྒྱུ་མཚན་གྱིས་འཛམ་གླིང་རྒྱལ་སྤྱི་གཉིད་ཤོར་ཡོད་ན། ང་ཚོ་ག་དུས། ང་རང་ཚོ་ག་དུས་ཡིན་ཡང་གཉིད་སད་བསྡད་པ་ཞིག་དགོས། དེ་དགོས་པ་ལ་ས་གནས་སོ་སོའི་གནས་ཚུལ་བྱུང་མ་ཐག་རྒྱལ་ཁབ། གནས་ཚུལ་བྱུང་མ་ཐག་རྒྱ་ཁྱབ་བྱེད་ནུས་པ་ཞིག་དང་། སྨོན་ལམ་ཚོགས་འདུ་ཚོགས་ཐུབ་པ་ཞིག་ངེས་པར་དུ་དགོས་ཞུས་པ་ཡིན། ཞུ་མ་ཤེས་པའི་ཐོག་ནས། སྐུ་ཕུག་ཞུ་མ་ཤེས་པའི་ཐོག་ནས་སྐུ་ཕུག་བཟུང་། སྐུ་ཕུག་བཟུང་། སྐུ་ཕུག་བཟུང་ཕུག་བཟུང་ཡོད་ན་དགོངས་དག་ཞུ་རྒྱུ་ཡིན། ཞུ་མ་ཤེས་པའི་ཐོག་ནས་སྐུ་ཕུག་བཟུང་ཕུག་བཟུང་ཡོད་ན་དགོངས་དག་ཞུ་རྒྱུ་ཡིན། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་77ནས། སྤྱི་འཐུས་ངོར་བསྟན་པ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་ཡིག་ཆ་ཨང་དྲུག་པའི་ནང་གསེས་དོན་ཚན་8ཆ་ཚང་ལ་རྒྱབ་སྐྱོར་བྱས་པའི་ཐོག་ནས་དོན་ཚན་མང་པོའི་སྟེང་ལ་སྐད་ཆ་བཤད་རྒྱུ་མེད། རྩ་བའི་ཆ་ནས་ཕྱག་སྦྲེལ་སྤྱི་འཐུས་རྣམ་པས་དངོས་གནས་དོན་གསལ་བ་དང་ཚིག་རྣོ་བ་ཆད་ལྷག་མེད་པ་དེ་འདྲའི་རིམ་པ་ཞིག་འགྲོ་སོང་སྙམ་པའི་གསལ་པོ་ཞིག་ཆགས་སོང་། ཡིན་ན་ཡང་ངས་དོན་དག་གཅིག་རང་གི་སྒང་ལ་ཅུང་ཙམ་ཞུས་ན་བསམ་སོང་། དེ་ག་རེ་ཡིན་ལབ་ན། ཡེ་རྡོར་ཟེར་བའི་མིང་ཆད་དེ་སྔོན་མ་ནས་བཙན་བྱོལ་གཞུང་དང་གོང་ས་མཆོག་དབུ་མའི་ལམ་བཅས་ལ་མགོ་རྟིང་བཏང་སྡོད་མཁན་ཞིག་ཡོད་རེད། ཡེ་རྡོར་ངོས་འཛིན་བྱེད་སྟངས་ཀྱི་ཐད་ནས་ང་ཚོས་མཁས་དབང་དེ་འདྲའི་ཡེ་རྡོར་ཟེར་བ་དེ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་ཡིན་པའི་ངོས་འཛིན་ཐོབ་ཡོད་པ་རེད། དེ་འདྲའི་ངོས་འཛིན་ཐོག་ནས་གསལ་བཤད་ཅིག་ཞུ་རྒྱུ་ཡིན། རྩ་བའི་ཡེ་རྡོར་གྱི་བརྩམས་ཆོས་དེའི་ནང་མང་པོ་ཞིག་བྲིས་འདུག་ཡིན་ཡང་དེ་ཆ་ཚང་ལ་གསལ་བཤད་རྒྱག་མི་དགོས་པའི་ཐོག་ནས་རྒྱུན་ལྡན་གྱི་འཆལ་གཏམ་སྐད་དུ་བྱས་པ་ཞིག་ལ་ངོས་འཛིན་བྱས་པ་ཡིན། ད་རེས་ངས་ཞུ་འདོད་པའི་དོན་དག་གཅིག་ནི། ཡེ་རྡོར་ཁོང་ཚོས་བཙན་བྱོལ་ནང་ ཉམས་ཞིབ་མང་པོ་བྱེད་བཞིན་འདུག་དེ་ཕྱོགས་གཅིག་ནས་ཡག་པོ་རེད། ནམ་ཡིན་ཡང་གོང་ས་མཆོག་གིས་ཕྱི་གསལ་ནང་གསལ་བྱས་ནས་གསུང་བཞིན་པ་རེད་ལ། དེ་བཞིན་བཙན་བྱོལ་སྒྲིག་འཛུགས་ཀྱིས་ཕྱི་གསལ་ནང་གསལ་གྱི་གནས་ཚུལ་དེ་ཤེས་དགོས་པ་གལ་ཆེན་པོ་རེད། ཡིན་ན་ཡང་། ཁོང་ཚོས་ལྡོག་ཕྱོགས་ནས་མང་པོ་ཅིག་བཤད་བསྡད་ཡོད་རེད། སྔོན་མ་ནས་གོང་ས་མཆོག་ལ་མཚན་སྨོད་བྱས་དང་བྱེད་མུས་ཡིན་ཡང་། ཁོང་ཚོས་གོང་ས་མཆོག་ལ་མཚན་སྨོད་ཇི་ལྟར་བྱས་ཀྱང་། ཁོང་གི་མཛད་པ་འཕྲིན་ལས་དེ་འཛམ་བུ་གླིང་ལ་རྒྱས་རུ་རྒྱས་རུ་འགྲོ་བཞིན་པ་རེད། ད་ལྟའི་ཆ་ལ་ཁོང་ཚོས་སྲིད་སྐྱོང་བཀའ་བློན་ཁྲི་པ་མཆོག་ལ་ཡང་ཁ་གཏོང་བཞིན་ཡོད་པ་རེད། དེ་འདྲ་ཡིན་པའི་དབང་གིས་ངས་ཡེ་རྡོར་ལ་ག་རེ་བཤད་འདོད་བྱུང་ཟེར་ན། ཡེ་རྡོར་ཁོ་རང་ཚོས་དངོས་གནས་བློ་གཟུ་བོར་གནས་པའི་སྒོ་ནས། ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་དབུ་འཛིན་རྣམ་པ་དང་། ལྷག་པར་དུ་སྲིད་སྐྱོང་བཀའ་བློན་ཁྲི་པ་དང་རྒྱ་ནག་གི་དབུ་ཁྲིད་ཚོའི་བར་ལ་གཤིབ་བསྡུར་བྱས་མྱོང་ངམ། ང་ཚོའི་བཀའ་བློན་ཁྲི་པ་འདི་གཞི་རིམ་མི་མང་དཀྱུས་མ་ནས་ཐོན་ཞིང་སློབ་སྦྱོང་གི་གནས་ཚད་དེའང་རང་དབང་ལུང་པ་འཛམ་གླིང་གི་མིག་དཔེ་ལྟ་བའི་མང་གཙོའི་རྒྱལ་ཁབ་ཨ་རི་ནང་ཚད་མཐོའི་སློབ་གྲྭ་བྱས་པ་ཞིག་ཡིན། ཁྱོད་ཚོའི་བཙན་བྱོལ་སྲིད་གཞུང་གི་གཙོ་འཛིན་དེ་སྤོབས་པ་ཆེ་ལ་ཤེས་ཚད་ཆུང་བ་ཞེས་མཐོང་ཆུང་གི་རྣམ་པ་དེ་འདྲ་བཤད་ཡོད་རེད་མོད། དོན་དངོས་ང་ཚོའི་དབུ་ཁྲིད་དང་། ཁྱོད་ཚོའི་དབུ་ཁྲིད་གཉིས་ཀྱིས་སུ་ཤེས་ཚད་མཐོ་བ་རེད། གཤིབ་བསྡུར་བྱས་ཡོད་པ། གཤིབ་བསྡུར་བྱེད་ཆོག་པ་ཞིག་རེད། གཉིས་ནས་ང་ཚོའི་དབུ་ཁྲིད་ཚོ་ལ་ཁྱད་ཆོས་ག་རེ་ཡོད་ལབ་པ་ཡིན་ན། ང་ཚོའི་དབུ་ཁྲིད་ཚོ་དུས་ནམ་ཡང་མི་མང་དང་མཉམ་དུ་ཡོད། མི་མང་དཀྱུས་མ་དང་ཞིང་འབྲོག་མང་ཚོགས། བག་ལེབ་བཙོང་མཁན་ཡན་ཆོད། བག་ལེབ་བཙོང་མཁན་ཡན་ཆོད་སུ་ཡིན་ཡང་། དབུ་འཛིན་ལ་ཐུག་དགོས་པ་ཡིན་ནའང་ཐུག་ཆོག་ཆོག་ཡོད། ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འོག་ཁྱེད་རང་ཚོས་མངའ་སྡེ་རིམ་པ་དང་གྲོས་ཚོགས་མི་སྣ། དེ་བཞིན་དབུས་འགོ་ཁྲིད་དག་ལ་མི་མང་དཀྱུས་མ་ཚོས་ཐུག་འཕྲད་བྱེད་ཐུབ་ཀྱི་ཡོད་དམ། རྩ་བ་ནས་ཡོད་མ་རེད། ངས་དཔེ་མཚོན་ཆུང་ཆུང་ཞིག་ཞུས་ན། དེ་རིང་ཁ་སང་ངའི་ཕ་ཡུལ་རྨོག་རུ་སྡེ་བའི་འཚོ་རྟེན་རྩྭ་ས་ཁག་རྒྱ་གཞུང་གིས་བཙན་འཕྲོག་བྱེད་བཞིན་ཡོད། མི་ཚང་25ས་ཆ་དེ་རྒྱ་ནག་གིས་བཙན་འཕྲོག་བྱས་ཚར་ཡོད། མི་ཚང་65འི་ས་ཆ་དེ་ད་ལོ་སྤྱི་ཟླ་3པ་བར་དུ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་ཅེས་བཙན་བཀའ་བཏང་ཡོད། ཕྱི་ལོ་2008ལོ་ནས་འབྲོག་པ་མང་ཚོགས་ཚང་མས་འདི་ང་ཚོ་མི་རབས་ནས་མི་རབས་བར་འཚོ་ས་དང་བརྟེན་ས་ཡིན་ཞེས་ཞིང་ཆེན་རིམ་པ་བཅས་ལ་གཏུག་བཤེར་བྱེད་དུ་སོང་བ་རེད། པེ་ཅིན་དབུས་གཞུང་ལ་ཐེངས་གཉིས་ལྷག་ཕྱིན་པ་རེད། ཡིན་ན་ཡང་། དབུས་དང་མངའ་སྡེ། ཁུལ་དང་རྫོང་སོགས་ཀྱི་འགོ་ཁྲིད་མཐོ་ཤོས་དེ་ཚོ་ལ་ཐུག་འཕྲད་བྱེད་ཐུབ་ཀྱི་ཡོད་མ་རེད། དེ་བས་ངས་ཡེ་རྡོར་ལགས་ལ་གསལ་པོ་བཤད་རྒྱུ་ཞིག་ལ། ཁྱེད་ཚོའི་དབུ་ཁྲིད་དང་ང་ཚོའི་དབུ་ཁྲིད་གཉིས་ཀྱིས་སུས་མི་མང་གི་བདེ་སྡུག་ལ་གཟིགས་ཀྱི་འདུག་སུས་མི་མང་དང་བར་ཐག་ཉེ་བ་འདུག་ཁ་རྒྱབ་དང་ཚོགས་གནས་གཅིག་པུས་མགོ་མ་འཁོར་བར། འགྲོ་བ་མི་ཞིག་ཡིན་པའི་ཆ་ནས་དྲང་བདེན་གྱི་མིག་ཕྱེ་སྟེ་ཕྱོགས་ཚང་མར་རྒྱང་ལྟ་རེ་བྱེད་ཐུབ་པའི་རེ་བ་ནན་ཆེར་ཞུ་རྒྱུ་ཡིན། སྤྱི་འཐུས་སྨན་པ་མཁྱེན་རབ་རྒྱ་མཚོ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པ་དེའི་ཐོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། རྩ་བའི་གཞུང་གི་གྲོས་ཆོད་གལ་ཆེན་པོ་འདི་གཞུང་འབྲེལ་ཐོག་ འཁྱེར་ཡོང་ཐུབ་པ་དེ་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། འདི་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་གྲོས་ཆོད་ནང་ལ་ཁ་གསལ་པོ་དང་རྒྱས་པོ་བཀོད་ཚར་འདུག་ལ། ཕྱག་རོགས་སྤྱི་འཐུས་མང་པོ་ཞིག་གིས་རྒྱས་ཤིང་རྒྱས་པ་ཞིག་གསུངས་ཚར་བ་རེད། ཡིན་ན་ཡང་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པས། སོ་སོའི་དེའི་ཐོག་ལ་ཆ་ཤས་ཤིག་ལེན་དགོས་པ་དེ་ཧ་ཅང་གལ་ཆེན་ཡིན་པས། ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ཕྱག་རོགས་སྤྱི་འཐུས་མང་པོ་ཞིག་གིས་གྲོས་ཆོད་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་པ་གསུངས་ཡོད་རེད། གསུངས་པ་གཞིར་བཟུང་། གྲོས་ཆོད་དེ་སྐད་ཡིག་གཞན་པའི་ཐོག་ལ་བསྒྱུར་ནས་རྒྱལ་སྤྱིའི་ཐོག་ལ་སྤེལ་དགོས་པ་རེད་ཟེར་བ་དང་། རྒྱལ་ཚོགས་དང་མང་ཚོགས་ལ་སྐྱེལ་དགོས་ཀྱི་རེད་གསུངས་པ་སོགས་མང་པོ་ཞིག་བྱུང་སོང་། ཡིན་ན་ཡང་ཕྱག་རོགས་སྤྱི་འཐུས་ཤིག་གིས་སྐད་ཡིག་གཞན་པའི་ཐོག་ལ་བསྒྱུར་ནས་གཞན་པ་ཞིག་གིས་བྱེད་དགོས་ཀྱི་དེ་ནམ་རྒྱུན་བྱེད་བཞིན་པ་དང་མ་བྱས་པ་དེ་འདྲ་མ་རེད་དེ། ད་རེས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆེན་གལ་ཆེན་པོ་ཞིག་གི་ཐོག་ནས་གྲོས་འཆར་གལ་ཆེན་པོ་ཞིག་བཞག་སའི་རྣམ་པ་མ་འདྲ་བ་ཞིག་ཆགས་བཞིན་ཡོད་རེད་གསུངས་སོང་། དེ་ཡིན་དུས་དེ་རིང་གི་བགྲོ་གླེང་དེ་ཛ་དྲག་གི་གནས་ཚུལ་ཞིག་གི་ཐོག་ལ་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད། གཙོ་བོ་དེའི་ཐོག་ལ་དམིགས་འབེན་དུ་བཟུང་ནས་ང་ཚོ་སྤྱི་འཐུས་ཚོས་དགོངས་ཚུལ་གསུང་དགོས་པ་དེ་གལ་ཆེན་པོ་ཆགས་ཡོད། དེ་ལྟ་བུའི་གནས་ཚུལ་ཛ་དྲག་ཡིན་པའི་དགོས་པ་དང་རྒྱུ་མཚན་མང་པོ་ཞིག་གྲོས་ཆོད་ཀྱི་སྔོན་གླེང་ནང་དུ་སླེབས་ཚར་ཡོད། ང་ཚོས་ཛ་དྲག་གི་ལས་འགུལ་ག་རེ་སྤེལ་དགོས་པ་དང་ཕྱག་ལས་གནང་ཕྱོགས་སྒང་ལ་དུས་ཚོད་མང་ཙམ་བཏང་ནས་གསུང་ཐུབ་ན་ཡག་པོ་ཡོད། དེར་བརྟེན་ད་ལྟའི་གྲོས་ཆོད་དེ་དབྱིན་ཡིག་ནང་དུ་བསྒྱུར་ནས་རྒྱལ་སྤྱིའི་སྒང་ལ་རྣམ་པ་མ་འདྲ་བ་ཞིག་སྤེལ་དགོས་ཀྱི་ཡོད་པ་ཡིན་ན། ངས་དེའི་ཐོག་ལ་ཁ་སྣོན་ག་རེ་ཞུ་འདོད་བྱུང་། གྲོས་ཆོད་སྐད་ཡིག་གཞན་པའི་ཐོག་ལ་བསྒྱུར་ནས། ང་ཚོའི་འདིར་སླེབས་བསྡད་མཁན་ཚང་མ་མི་མང་གི་འགན་འཁུར་མཁན་གྱི་མི་སྣ་ཤ་སྟག་ཆགས་བསྡད་ཡོད་སྟབས། ང་ཚོས་སྣེ་ཁྲིད་ནས་གོམ་བགྲོད་བྱས་ནས་ཕར་རྒྱལ་ཚོགས་བར་དུ་སྐྱེལ་བར་འགྲོ་དགོས་བྱུང་ནའང་འགྲོ་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་བྱས་པ་ཡིན་ན་བྱེད་སྟངས་དེ་ཡང་རྣམ་པ་མི་འདྲ་བ་གསར་པ་ཞིག་རེད། དཀའ་ལས་ཤིག་བརྒྱབ་ན་མ་གཏོགས་མི་རིགས་ཤིག་གི་འཐབ་རྩོད་རེད། དེ་ཡིན་སྟབས་དེ་འདྲ་ཞིག་གི་ཐོག་ལ་དཀའ་ལས་བརྒྱབ་ཐུབ་ན་ཡག་པོ་ཡོད་རེད་ཅེས་ཞུ་འདོད་བྱུང་སོང་། གཉིས་པ་དེ་ཛ་དྲག་ཟེར་བའི་ཚིག་དེའི་ཐོག་ལ་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ཕྱི་ལོ་2012་ཟླ་3་པའི་ཚེས་14་ཉིན་གྱི་ཐེངས་ལྔ་པ། སྤྱི་འཐུས་སྨན་པ་མཁྱེན་རབ་འོད་ཟེར་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དེའི་ནང་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གྲོས་ཆོད་གལ་ཆེན་བཞག་ཡོད་པ་དེ་རྒྱལ་ཚོགས་ཀྱི་མདུན་དུ་རྣམ་པ་མ་འདྲ་བ་སྟེ། གོམ་བགྲོད་ཀྱི་ཐོག་ནས་སྐྱེལ་དགོས་པ་རེད་ཅེས་གནས་ཚུལ་གཅིག་དང་། གཉིས་པ་ཛ་དྲག་གི་གནས་སྟངས་ཀྱི་སྐོར་དེ་བོད་ནང་གཅིག་པོ་ཆགས་ཀྱི་ཡོད་པ་མ་རེད། ང་ཚོ་རྒྱ་གར་གྱི་ནང་ལའང་ཛ་དྲག་གི་གནས་སྟངས་ཤིག་ཆགས་ཡོང་གི་ཡོད་པ་རེད་ཅེས་ཞུ་རྒྱུ་ཡིན། བོད་ནང་གི་ཛ་དྲག་གནས་སྟངས་དེ་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཞིག་གིས་གསུངས་ཚར་སོང་མོད། རྒྱ་ནག་གིས་ཁོ་རང་ཚོའི་ཁེ་ཕན་གཙོ་བོ་བཟུང་བའི་སྲིད་བྱུས་མང་པོ་ཞིག་བོད་ལ་ལག་བསྟར་བྱས་པ་ལ་བརྟེན་ནས། ཕྱི་ལོ་1950ཐམ་པ་ནང་ནས་བཟུང་ད་ལྟའི་བར་དུ་ཛ་དྲག་གི་གནས་སྟངས་དེ་གནས་ཡོད་པ་རེད་དེ། ཡིན་ན་ཡང་ཕྱི་ལོ་2008ལོ་ནས་བཟུང་། ཕྱི་ལོ་2008ལོ་ནས་བཟུང་སྟེ་འདས་པའི་ལོ་ངོ་གསུམ་བཞིའི་རིང་དེ་ལ་ཛ་དྲག་ནས་ཛ་དྲག་ཏུ་གྱུར་བའི་གནས་སྟངས་ཤིག་ཆགས་བསྡད་ཡོད་པ་རེད། ད་ཆ་རང་ལུས་མཆོད་འབུལ་བྱས་པ་དེའི་སྟེང་ལ། ང་ཚོས་ཛ་དྲག་གཙོ་བོ་བྱས་ནས་གཅེས་འཛིན་བྱེད་ཀྱི་ཡོད་པ་རེད་དེ། ཡིན་ན་ཡང་། དག་སྣང་ཤོག་པའི་ཕྱག་རོགས་སྤྱི་འཐུས་མང་པོ་ཞིག་གིས་བཀའ་མོལ་གནང་གི་འདུག་རྒྱ་ནག་གཞུང་གིས་གོང་ས་མཆོག་དང་ང་ཚོའི་གཞུང་གི་ངོས་ནས་འདི་ལ་བཀག་འགོག་བྱེད་ཀྱི་མི་འདུག་ཟེར་བ་དང་། ཁོ་རང་ཚོས་བརྒྱུད་སྐུར་བྱས་ན། བརྒྱུད་སྐུར་བྱས་ནས་ལས་འགུལ་འདི་བྱུང་བ་རེད་ཟེར་བ་སོགས་དྲང་བདེན་མ་ཡིན་པའི་འཁྱོག་བཤད་མང་པོ་ཞིག་ཡོང་གི་ཡོད་པ་རེད། དེའི་སྟེང་ལ་ང་ཚོའི་གཞུང་གི་ངོས་ནས་ཡིན་ན་ཡང་། རྒྱལ་སྤྱིའི་གནས་བབ་དང་བོད་ནང་གི་ཛ་དྲག་གནས་སྟངས་འདི་ལ་སེམས་ཀྱིས་མ་བཟོད་པའི་ཐོག་ནས་འདི་འདྲའི་བྱུང་མ་དགོས་ན་ཞེས་འབོད་སྐུལ་དང་། འདི་འགྲིག་མི་འགྲིག་གི་ཐོག་ནས་ང་ཚོའི་གྲོས་ཚོགས་འདིའི་མིང་ལ། གྲོས་ཚོགས་དེའི་ནང་ལ་ཡོང་གི་འདུག་གང་ལྟར་དེའི་སྟེང་ལ་ངས་གལ་ཆེན་པོ་བྱས་ནས་ག་རེ་ཞུ་འདོད་བྱུང་སོང་ཟེར་ན། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དེ་རྒྱུ་གང་ལ་བརྟེན་ནས་ཡོང་གི་ཡོད་པ་རེད། ག་རེ་བྱས་ནས་ཡོང་གི་ཡོད་པ་རེད། མཚམས་འཇོག་དགོས་ན་སུས་མཚམས་འཇོག་བྱ་དགོས་ཞེས་བཤད་དགོས་པ་རེད། དེའི་སྟེང་ལ་ང་ཚོས་བསམ་བློ་བཏང་ནས་ཞུས་པ་ཡིན་ན། འདི་ཡོང་འཇུག་མཁན་རྒྱ་ནག་གི་སྲིད་འཛིན་ཞིག་ལ་བརྟེན་ནས་ཡོང་བསྡད་ཡོད་པ་རེད། ཡོང་བ་དེའང་བོད་ནང་གི་ཤེས་ཡོན་དང་ཆོས་ལུགས། སློབ་གསོ། ཁོར་ཡུག་དཔལ་འབྱོར་གྱི་གནས་སྟངས་སོགས་མང་པོ་ཞིག་གི་རང་དབང་ལ། མང་པོ་ཞིག་གི་རང་དབང་ལ་རྒྱ་ནག་རང་དབང་ལ་རྒྱ་ནག་གི་སྲིད་བྱུས་མ་འགྲིག་པ་ལ་བརྟེན་ནས་བོད་ནང་གི་གནས་སྟངས་འདི་ཡོང་བསྡད་ཡོད་པ་ཡིན་དུས། རང་ལུས་མཆོད་འབུལ་གྱི་ལས་འགུལ་འདི་མཚམས་འཇོག་དགོས་ན། རྒྱ་ནག་གི་དྲག་པོའི་སྲིད་བྱུས་དང་དྲག་པོའི་དམག་དཔུང་དེ་ཕྱིར་འཐེན་བྱ་དགོས་ཀྱི་ཡོད་པ་རེད། རྒྱ་གཞུང་དྲག་གནོན་ག་དུས་ཕྱིར་འཐེན་བྱས་པ་ཡིན་ན། དེ་དུས་བོད་ནང་གི་ཛ་དྲག་གནས་སྟངས་དེ་འཇགས་དགོས་པ་ཞིག་ཆགས་བསྡད་ཡོད་པ་རེད་དེ། ཁོ་རང་ཚོས་གནས་ཚུལ་དེ་མ་བཤད་པར་ག་དུས་ང་ཚོའི་མགོ་ལ་གཡུག་བསྡད་ཡོད་པ་རེད། བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཞི་འཇགས་ཡོང་དགོས་ཀྱི་ཡོད་ན། རྒྱ་ནག་གཞུང་གི་བྱ་སྤྱོད་དེ་ཕྱིར་འཐེན་བྱས་ནས་འཇགས་དགོས་པ་རེད་མ་གཏོགས། སུ་གང་གིས་ཀྱང་འཇགས་ཐུབ་ཀྱི་མ་རེད། དེ་མ་ཟད་ད་ལྟའི་གནས་སྟངས་འདིའི་འགན་འཁྲི་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་རེད་ཅེས་བརྒྱུད་ལམ་འདི་བརྒྱུད་ནས་ཞུ་འདོད་བྱུང་སོང་། བོད་ནང་གི་ཛ་དྲག་གནས་སྟངས་ཀྱི་འབྱུང་རྐྱེན་དེ་གོང་དུ་ཞུས་པ་ནང་བཞིན་ཆོས་ལུགས་དང་རིག་གཞུང་སོགས་གནས་སྟངས་མང་པོ་ཞིག་གི་སྒང་ལ་ཁོ་རང་ཚོས་མངོན་འདོད་མ་ཚིམ་པ་དང་རང་དབང་བྲལ་བའི་རང་དབང་བྲལ་བར་བརྟེན་འུ་ཐུག་ཐབས་ཟད་ཀྱི་ངང་ནས་ད་ལྟའི་གནས་ཚུལ་འདི་བྱུང་གི་ཡོད་དུས། དེ་ཚང་མ་བོད་ནང་གི་ཛ་དྲག་གནས་སྟངས་ཆགས་བསྡད་ཡོད་པ་རེད། རང་ལུས་མཆོད་འབུལ་བྱས་པ་གཅིག་པོ་མ་རེད། གནས་སྟངས་དེའི་རྒྱུ་རྐྱེན་དེ་ཚང་མ་ལ་འབྲེལ་བ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་ང་རང་ཚོས་འདི་ནས་ད་ལྟའི་ལས་འགུལ་སྤེལ་བ་དེ་གཅིག་པོ་ཛ་དྲག་མ་ཡིན་པ་བྱས་ནས། གཞི་རྩའི་བོད་མིའི་རྩ་དོན་དང་གནས་སྟངས་ཚང་མ་ཆགས་ཀྱི་ཡོད་པ་དང་། ད་ལྟ་བར་དུ་ང་ཚོས་དཀའ་ལས་ག་ལ་གང་འཚམ་བརྒྱབ་ནས་ཡག་པོ་བྱུང་བ་དེ་དེ་ཚོ་མུ་མཐུད་ནས་ སྐད་ཡིག་དང་རིག་གནས་འཕྲོད་བསྟེན་སོགས་ཀྱི་ཆ་ནས་ལས་དོན་སྒྲུབ་ཕྱོགས་ཞིབ་ཚགས་སུ་གཏོང་དགོས་པ་དང་། ལས་འགུལ་སྤེལ་ཕྱོགས་ཀྱི་ཆ་ནས་ཀྱང་ནུས་པ་མཐོ་རུ་གཏོང་དགོས་པ་སོགས་ང་ཚོའི་ལས་འགུལ་གལ་ཆེན་ཞིག་ཆགས་བསྡད་ཡོད་པ་རེད། དེ་ཡིན་དུས། དེང་སང་གི་ཛ་དྲག་གི་གནས་སྟངས་འདི། ཛ་དྲག་གི་གནས་སྟངས་འདི་ལ་ག་རེ་བྱ་དགོས་མིན་གྱི་སྐོར་ལ་ངས་འདི་ནས་དོན་ཚན་གསུམ་གྱི་ཐོག་ནས་བཤད་ན་བསམ་སོང་། ཛ་དྲག་གི་གནས་སྟངས་འདི་འཕྲད་པ་ལ་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ལས་འགུལ་མང་པོ་ཞིག་ཆགས་བསྡད་ཡོད་པ་རེད། འཛིན་སྐྱོང་གི་ངོས་ནས་འཐུས་ཤོར་ཕྱིན་འདུག་ཅེས་ཞུ་གི་མེད། འོན་ཀྱང་། ད་ལྟ་ཡོད་པ་དེའི་ཐོག་ལ་ནུས་ཤུགས་བསྐྲུན་པ་དང་། ཤེས་ཡོན་ཅན་གསོ་སྐྱོང་བྱ་དགོས་པ་རེད། ང་ཚོའི་འཐབ་རྩོད་འདི་མི་རིགས་ཤིག་གི་འཐབ་རྩོད་ཡིན་སྟབས། ལོ་གཅིག་གཉིས་ཤིག་གི་ནང་ལ་གྲུབ་ཐུབ་པ་ཞིག་མ་རེད། ལོ་20 30་ལ་གནས་དགོས་ཀྱི་ཡོད་ན། གནས་ཐུབ་པ་ཞིག་འཛིན་སྐྱོང་ངོས་ནས་བཟོ་དགོས་ཀྱི་ཡོད་པ་རེད། དེ་ཡིན་དུས། ང་ཚོས་འཛིན་སྐྱོང་གི་ངོས་ནས་བྱ་དགོས་པ་དེ། དེ་ཚོ་ཚང་མ་ལྷོད་ཡངས་དུ་མ་སོང་། ལྷོད་ཡངས་དུ་མ་ཤོར་བ་ཞིག་བྱ་དགོས་ཀྱི་འདུག་ཅེས་ཞུ་འདོད་བྱུང་སོང་། དེ་གཅིག་ཡིན། གཉིས་པ་དེ། ང་ཚོའི་སྤྱི་འཐུས་ཀྱི་ངོས་ནས། མི་མང་སྣེ་ཁྲིད་དེ་ལས་འགུལ་ག་རེ་སྤེལ་དགོས་ཀྱི་རེད་ཟེར་ན། གོང་དུ་ཞུས་པ་ནང་བཞིན་གོམ་བགྲོད་ལ་འགྲོ་དགོས་པ་སོགས་ཆབ་སྲིད་ཀྱི་ལས་ཀ་ག་རེ་བྱ་དགོས་པ་ཡོད་ན་ང་ཚོའི་སྣེ་ཁྲིད་ནས་བྱ་དགོས་པ་རེད་མ་གཏོགས། གྲོས་ཆོད་རྫིག་པོ་དང་སྐད་ཆ་རྫིག་པོ་བཤད་ནས་ཕན་ཐོགས་ཀྱི་ཡོད་པ་མ་རེད། གང་ལྟར་ང་ཚོས་གང་བཤད་པ་དང་གང་བཞག་པ་དེ་ཚོ་ལག་ལེན་བསྟར་བར་ག་རེ་བྱ་དགོས་ཀྱི་རེད། དེའི་སྟེང་ལ་དགོངས་ཚུལ་ཡོད་ན་གསུང་དགོས་པ་རེད། ནུས་པ་ཅི་ཞིག་ཡོད་ན་འདོན་དགོས་པ་རེད། དེ་ཚོས་ག་ཚོད་བེད་སྤྱོད་གཏང་དགོས་ནའང་སྤྱི་པའི་དོན་ལ་གཏང་དགོས་ཀྱི་ཡོད་པ་རེད། དེ་ཞུ་འདོད་བྱུང་སོང་། ད་དུང་གལ་ཆེན་པོ་ཞིག་ལ་ཕྱག་རོགས་ཤིག་གིས་འཛིན་སྐྱོང་དང་མི་མང་གི་ལས་འགུལ་སྤེལ་ཡོང་དུས་འཛིན་སྐྱོང་གི་ལས་བྱེད་ཚོ་མཉམ་ཞུགས་མ་ཞུགས་དང་བྱེད་བདེ་པོ་ཡོད་མེད་སོགས་མང་པོ་ཞིག་མང་པོ་གསུང་གི་འདུག་དེ་ཚོ་དངོས་ཡོད་ཀྱི་དཀའ་ངལ་ཞིག་ཆགས་བསྡད་ཡོད་དུས་ཁ་གསལ་པོ་ཞིག་མེད་པ་ཡིན་ན། སྤྱིའི་ནུས་པ་དེ་ཏག་ཏག་ཅིག་མེད་པ་ཞིག་ལ་མཐོང་གི་རེད་བསམ་གྱི་འདུག་དེ་ཡིན་དུས་འཛིན་སྐྱོང་དང་མི་མང་གི་ལས་འགུལ་སྤེལ་དུས་ལས་བྱེད་དེ་ཚོ་མཉམ་ཞུགས་བྱ་དགོས་པ་རེད་དེ། རྩ་བའི་ཆ་ནས་ལས་བྱེད་ཚོས་འཛིན་སྐྱོང་རང་གི་ལས་ཀ་བྱེད་དགོས་པ་གལ་ཆེན་པོ་ཆགས་བསྡད་ཡོད་པ་རེད། ཡིན་ན་ཡང་། དེ་ལྟ་བུའི་ལས་འགུལ་ཞིག་སྤེལ་ཡོང་དུས། གཞུང་གི་ལས་བྱེད་ཚོ་འདི་ལ་མཉམ་ཞུགས་བྱ་ཆོག་གི་རེད། འདི་ལ་ཆོག་གི་མ་རེད་ཅེས་ཁ་གསལ་པོ་ཞིག་བཟོ་བཞིན་པ། ཁ་གསལ་པོ་ཞིག་བཟོས་བཞག་པ་ཡིན་ན། གཞུང་མང་གཉིས་ཆ་ནས་གསལ་པོ་ཞིག་ཆགས་ཡོང་གི་རེད་བསམ་གྱི་འདུག་ལས་འགུལ་ཚང་མའི་ནང་ལ། ལས་འགུལ་ཚང་མའི་ནང་ལས་བྱེད་འགྲོ་བསྡད་པ་ཡིན་ན། དེའང་འགྲིག་གི་ཡོད་དམ། བསམ་གྱི་འདུག་འཛིན་སྐྱོང་ལ་ལས་འགན་ཞིག་ཡོད་པ་རེད། ཆབ་སྲིད་ཀྱི་ལས་འགུལ་གང་ཞིག་ཡིན་ན། དེ་མི་མང་གིས་འོས་འདེམས་བྱས་པའི་འཐུས་མི་ཚོ་དང་མི་མང་གཉིས་ཀས་སྒྲུབ་དགོས་ན། སྒྲུབ་དགོས་ན། རྒྱུག་དགོས་ན། རྒྱུག་དགོས་ན་གནང་དགོས་པ་རེད། དེ་ཡིན་དུས་ལས་འགུལ་སྤེལ་ཕྱོགས་དེ་ཚོའི་ཐོག་ལ་ཡིན་ནའང་ཁ་གསལ་པོ་ཞིག་བཟོས་ན་ཡག་པོ་འདུག་ཅེས་ཞུ་རྒྱུ་ཞུ་འདོད་བྱུང་། གསུམ་པ་དེ་ད་ལྟའི་ཛ་དྲག་གི་གནས་སྟངས་དེ་ སྐྱོབ་དགོས་ཀྱི་ཡོད་ན། རྒྱལ་སྤྱིའི་སྟེང་གི་བོད་དོན་རྒྱབ་སྐྱོར་བ་ཚོ་མང་རུ་གཏོང་དགོས་པ་དང་ནུས་པ་ཆེ་རུ་གཏོང་དགོས་པ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། བོད་ནང་གི་དཔའ་བོ་དཔའ་མོ་ཚོས་ལས་འགུལ་གྱི་ནང་ནས་ཆེས་ཚད་མཐོ་ཤོས་དང་དེང་སང་སྤེལ་བཞིན་པ་རེད་ལ། དེ་དང་མཉམ་དུ་ཕྱི་ལོགས་ལ་ཡོད་པའི་བོད་པ་ཚོས་ཀྱང་གང་ཐུབ་ཐུབ་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་མོད། གོང་དུ་ཕྱག་རོགས་སྤྱི་འཐུས་ཁ་ཤས་ཤིག་གིས། གཞན་གྱི་མི་གཅིག་གིས་རང་ལུས་མེར་སྲེག་བཏང་ན་སོ་སོའི་ལུང་པའི་གནད་དོན་ཐག་གཅོད་བྱེད་ཐུབ་ཀྱི་ཡོད་པ་རེད། ང་ཚོའི་མི་20་རྩ་གྲངས་ཤིག་འདི་ལྟར་རང་ལུས་མེར་སྲེག་བཏང་ན་ད་དུང་རྩ་དོན་ཐག་གཅོད་བྱེད་མི་ཐུབ་པའི་རྒྱུ་མཚན་ཅི་ཞིག་རེད་ཅེས་གསུངས་སོང་། དེ་ཐག་མ་ཆོད་པ་དེ། རྒྱ་ཡི་མཁྲེགས་བཟུང་ལ་ང་ཚོའི་ངོས་ནས་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་ཀྱིས་མ་འདང་བ་དང་ནུས་པ་ཆེན་པོ་ཐོན་གྱི་མེད་པའི་རྟགས་མཚན་ཡིན་པ་ལས། བོད་ནང་གི་བོད་མི་ཚོས་འགན་མ་བླངས་པ་དང་། དཀའ་ལས་མ་བརྒྱབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ད་དུང་ནུས་པ་དེ་ཙམ་ཐོན་གྱི་མེད་པ་དེ། ང་ཚོའི་ངོས་ནས་རྒྱལ་སྤྱིའི་སྒང་ལ་ཁྱབ་བསྒྲགས་ཀྱིས་མ་འདང་བར་བརྟེན། དེ་ལ་བརྟེན་ཏེ། དེ་ལ་ངེས་པར་དུ་བསམ་ཤེས་བྱས་ནས། རྒྱལ་སྤྱིའི་སྟེང་ནས་བོད་དོན་གྱི་ནུས་པ་རྒྱ་སྐྱེད་གཏོང་དགོས་པ་མ་ཟད། ད་དུང་ང་ཚོའི་ངོས་ནས་བསམ་བློ་གསར་པ་མང་པོ་ཕྱོགས་གཅིག་ཏུ་སྤུངས་ཏེ། སྔར་ལས་ལྷག་པའི་ཡར་རྒྱས་སུ་གཏོང་དགོས་པ་དེ་ལས་འགན་གལ་ཆེན་ཞིག་རེད་ཅེས་ཞུ་འདོད་བྱུང་སོང་། དེ་ནས་ང་ཚོའི་ཛ་དྲག་གི་གནས་ཚུལ་འདིའི་སྒང་ལ། སྤྱི་སྒེར་ཚང་མ་ལ་ཚོར་བ་རྣོན་པོ་ཞིག་སླེབས་ཀྱི་ཡོད་པ་མ་ཟད། རྒྱལ་སྤྱིའི་སྒང་ལ་ནུས་པ་ཐོན་ན་མ་ཐོན། ནུས་པ་ཐོན་ན་མ་ཐོན་ན། ལས་འགན་དེ་རླབས་ཆེན་ཞིག་ཡིན་པ་དང་། རིན་ཐང་ཅན་ཞིག་ཡིན་པ་མང་པོ་ཞིག་གིས་ངོས་འཛིན་དང་ཆ་འཇོག་བྱེད་ཀྱི་ཡོད་པ་རེད། ང་ཚོའི་རྩ་དོན་དེ་འགྲུབ་པའི་ཆེད་དུ་ཆ་འཇོག་ས། ཆ་འཇོག་ཆ་འཇོག་བྱེད་ཀྱི་ཡོད་པ་དེ་གནས་དགོས་པ་དང་། གནས་དགོས་པ་དེ་དངོས་གནས་གལ་ཆེན་པོ་རེད། དེ་ཡིན་སྟབས་བོད་ནང་གི་མི་མང་ཡིན་ན་རེད། ཕྱི་ཕྱོགས་ཀྱི་བོད་པ་ཚོ་ཡིན་ན་རེད། ལས་འགུལ་སྤེལ་ཕྱོགས་ཐོག་ལ་སྔོན་མ་བཀའ་ཤག་གིས་ལམ་སྟོན་ཅིག་གནང་སོང་། འཚེ་མེད་ཞི་བའི་ལམ་ལ་འགྲོ་དགོས་པ། ཡ་རབས་བཟང་སྤྱོད་དང་ཆེ་མཐོང་དགོས་པ། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ལས་འགུལ་སྤེལ་དགོས་པ་དེ་དངོས་གནས་དྲང་གནས་ང་ཚོའི་འཐབ་རྩོད་དེ་རྒྱུན་རིང་པོ་གནས་ཐུབ་པ་དང་། ཕུགས་རྒྱང་རིང་ལ་རིན་ཐང་ལྡན་པ་ཞིག་ཡིན་པར་བརྟེན། བོད་ཕྱི་ནང་གཉིས་ཀ་ནས་རྩ་དོན་འདི་མ་གཡེལ་བའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན། ནམ་ཞིག་རྒྱལ་ཁ་ཐོབ་པ་ཡིན་ན། ལངས་ཕྱོགས་འདིའི་སྟེང་ནས་ཐོབ་པ་ལ་ང་ལྟ་བུ་ཡིན་ན་ཡང་ཡིད་ཆེས་ཡོད། སྤྱིར་བཏང་མང་པོ་ཞིག་ཐོ་བརྒྱབ་ནས་གྲ་སྒྲིག་བྱས་ཡོད་དེ། ཡིན་ན་ཡང་གོང་དུ་མང་པོ་ཞིག་གིས་གསུངས་སོང་བས། བསྐྱར་དུ་དང་ཡང་དུ་མ་དགོས་པའི་ཐོག་ནས་མཚམས་འཇོག་བྱ་རྒྱུ་ཡིན། ཐུགས་རྗེ་ཆེ།